འོ་ལགས་སོ། དེ་ནས་ཡང་ལྷ་ཁང་ཕུན་སུམ་སྐད་འཕྲིན་ཚོགས་པའི་ནང་ལ་བཞུགས་པའི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་བྱས། ད་ནང་བཞིན་ཨ་ནི་རྒྱུན་ལས་རྣམ་པ་ཨ་ནི་བོད་བཞུགས་སྤུན་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡིན་འདུག་བྱས་རྗེས་ཞུ་ཡས་དང་པོ་ཡིན། འོ་དེ་འདྲ་ཡིན་པ་སོང་ཙང་ད། ཡང་དེ་རིང་ཌེལ་ཁེ་ནེ་གི་ཟེར་གྱིས་བརྩམས་གནང་བའི་ཨ་ནི་གྲོགས་པོ་སྒྲིག་བྱས་མི་རིགས་ཤུགས་རྐྱེན་བསྐྲུན་ཐབས་ཟེར་དེ་ནི་མར་བོད་ཞིག་ཀློག་ཆོག་པ་ཞུ་ཡིན། ད་ཁ་སང་གཙོ་བོ་དེ་ཁ་སང་ག་རེ་རེད་ཟེར་ན། མི་གཞན་པའི་བསམ་ཚུལ་ལ་ཁྱོད་རང་གིས་གུས་ཞབས་བྱེད་དགོས་རེད་ཟེར་བ། ཨ་ནི་ག་དུས་ཡིན་པ་ཡིན་ན་ཁྱོད་རང་གིས་མི་གཞན་པ་བས་དེ་ཁྱོད་རང་ནོར་བ་རེད་ཟེར་བྱས་ལབ་ཉན་གྱི་མ་རེད། ཁ་ཐུག་ཁ་ཐུག་ད་དེ་ཐབས་ཇུས་ཀྱི་ཆ་ནས་ཅིག་རེད་བ། འོ་དེ་རེད། དེ་ཡིན་དུས་ཡང་ནོར་བ་ཡིན་ན་ལས་པས་ད་ཁྱོད་རང་ནོར་བ་རེད་དེ་ནོར་གིན་ནོར་གིན་ལ་གཡང་ལ་མཆོངས་ཟེར་གྱི་ཡོད་མ་རེད་པ། བྱས་ཙང་མི་ལ་སྐད་ཆ་བཤད་སྟངས་ཀྱི་ཆ་ནས་གོ་བཤད་ཤེས་པ་ཅིག་དགོས་ཀྱི་རེད་ཟེར་གྱི་སྐད་ཆ་དེ་རེད། བྱས་ཙང་ད་དེའི་ནང་ལ་གཙོ་བོ་དང་པོ་ཡོངས་གྲགས་ཀྱི་ང་ཚོ་བཤད་སྟངས་ཅིག་ག་རེ་ཡོད་ཟེར་དུས། དང་པོ་དེ་བཤད་མ་ཤེས་གོང་ལ་ཉན་ཤེས་པ་དགོས་རེད་ཟེར་དེ་ཨང་དང་པོ་རེད་འདུག་བ། བྱས་ཙང་སྐད་ཆ་ག་རེ་ཡིན་ན་ཉན་ཤེས་ཨང་དང་པོ་ཟེར་དགོས་རེད། ཉན་ཤེས་པ་ཡིན་ན་བཤད་ཤེས་ཀྱི་རེད་ཟེར་དེ་རེད། ཉན་མ་ཤེས་ན་བཤད་ཤེས་ཀྱི་མ་རེད་བ། ཉན་རྗེས་ཕ་རོལ་པོ་གི་མི་གིས་ག་རེ་བཤད་ཀྱི་འདུག་ཚིག་གི་མདུན་ལ་ག་རེ་འཁོད་འདུག་ཚིག་གི་རྒྱབ་ལོགས་ན་སྐད་ཆ་ག་རེ་འཁོད་འདུག་དེ་གཉིས་ཡོད་རེད་བ། དེང་སང་ག་བ་ཡིན་ན་རེད་བ། མི་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ལ་བྱས་ཙང་དེ་གཉིས་ཀ་གོ་བ་ལེན་ཐུབ་པ་བྱེད་ཅིག་དང་བསམ་བློའི་ནང་ལོགས་དེ་འདྲའི་གི་གོ་བ་སླེབས་སོང་ན་ག་རེ་བྱེད་ཀྱི་རེད་ཟེར་དུས་ཨ་ནི། ཉན་པའི་ཐོག་ནས་ཨ་ནི་གཞན་ལ་ཕན་བསམ་བློ་བཏང་ཡ་ལ་ཕན་གྱི་རེད་གསུང་ཡ་གི་གནས་སྟངས་དེ་རེད། འོ་བྱས་ཙང་ད་ཁ་སང་དེའི་བར་བྱས། ད་དེ་རིང་དེ་ནས་མར་ཚན་པ་གསུམ་པ་དེ་ག་རེ་རེད་ཟེར་དུས་གལ་སྲིད་ཁྱོད་རང་ནོར་ཡོད་ན་ནོར་བ་དེ་ཁས་ལེན་བྱེད་ཟེར་དེ་རེད། བྱས་ཙང་ད་ང་ཚོ་གི་ཡོངས་གྲགས་ཀྱི་ག་རེ་ཡོད་ཟེར་ན། ནོར་བ་དེ་ཁས་ལེན་མ་བྱས་པའི་ཕྱོགས་ག་ས་ག་ལ་དཀའ་ངལ་དེ་ཡོད་རེད་པ། ཆབ་སྲིད་པ་ཡིན་ན་རེད། མི་མང་པོ་ཅིག་གི་རང་བཞིན་དེ་ག་རེ་ཡོད་ཟེར་ན། ང་ཟེར་དེ་ག་རེ་རེད་ཟེར་དུས་རྦད་དེ་རྡོག་རྡོག་ཅིག་ལ་བརྩིས་བྱས་ད་ང་ག་རེ་རེད་ཟེར་ན། གཙོ་བོ་དེ་རེད་བ། བྱས་ཙང་ང་ནི་ག་ས་རེད། ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་དུས་ཨ་ནི་ག་རེ་ཡོད། ཚང་མ་ཆེན་པོ་བརྩིས་བཞག་དུས་ད་ནི་ནོར་རེ་མེད་པའི་གནས་སྟངས་དེ་འདྲ་བརྩི་གི་འདུག་བ། བྱས་ཙང་ཁ་སང་ཞུས་པ་ནང་བཞིན་རེད། མི་གཅིག་གིས་ད་ནི་ཨ་རི་གི་སྲིད་འཛིན་རུ་སི་ཝེལ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གིས་བཤད་པའི་སྐད་ཆ་བརྒྱ་ཆ་100ཡི་ནང་ནས་75འགྲིག་ན་ཨ་ནི་དཔེ་དེ་ཚད་མཐོ་བོ་ཅིག་ལ་བརྩི་གི་ཡོད་རེད་བཤད་ཀྱི་འདུག་བ། བྱས་ཙང་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བརྒྱ་ཆ་25དེ་ནོར་ཡས་ཡིན་པ་ཅིག་ཁས་ལེན་བྱེད་དགོས་རེད་པ། ནོར་ཡས་ཡིན་པའི་གནས་སྟངས་དེ་ཁས་ལེན་བྱས་པ་ཡིན་ན་མི་གཞན་པ་གིས་ཁྱེད་རང་གི་ནོར་བའི་སྐྱོན་བརྗོད་བྱེད་ཀྱི་ཡོད་ན་དེ་ཁྱེད་རང་གིས་དང་ལེན་བྱེད་ཡས་ལ་ལས་སླ་ཅིག་རང་བཞིན་གྱིས་ཡོད་བསྡད་པ་རེད་པ། བྱས་ཙང་ག་དེ་འདྲ་ཡོད་དུས་ཨ་ནི་ཁོ་སོ་སོ་ཡར་རྒྱས་འགྲོ་ཡས་ཀྱི་ལམ་པ་ཡོད་པ་རེད། དེ་མ་གཏོགས་ཅིག་ང་བས་ཚང་མ་ཐམས་ཅད་མཁྱེན་པ་ཡིན། ཚང་མ་ངས་ཚང་མ་འགྲིག་པ་རེད། ཁྱོད་རང་ཚང་མ་ནོར་བ་རེད་བཤད་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་མདོར་ནས་བཤད་ན་སོ་སོ་རང་ཉིད་ཡར་རྒྱས་འགྲོ་ཡས་ཀྱི་རྩ་བ་ཅི་ཡང་མེད་ཙང་ཨ་ནི་ག་རེ་བྱེད་ཀྱི་རེད། མི་ཚང་མ་ཁྱོད་རང་མཐོང་བ་དང་གཡོལ་འགྲོ་ཡས་ཀྱི་གནས་བབ་ཆགས་འགྲོ་གི་རེད་མ་གཏོགས་མི་ཁྱེད་རང་ལ་དགའ་ཞེན་བྱེད། ཁྱེད་རང་དང་གྲོགས་པོ་སྒྲིག་ཡས་ཟེར་དེ་ནམ་ཡང་ཡོང་གི་མ་རེད། དེ་ཙམ་མ་ཟད་ཨ་ནི་ཁྱེད་རང་གི་བསམ་བློའི་ནང་ལོགས་ལ་མི་ཕ་རོལ་པོ་གི་བསམ་བློ་ལ་འཕོ་འགྱུར་བཏང་དགོས་ན། འགྱུར་བ་བཏང་དགོས་ན་གྲོགས་པོ་སྒྲིག་གཞི་བཏང་དགོས་རེད་མ་གཏོགས་སུ་གཅིག་གིས་བཏང་ཐུབ་ཀྱི་མ་རེད་པ། རྒྱག་རེས་རྒྱག་རེས་བཏང་ཐུབ་ཀྱི་མ་རེད། ག་འདྲ་ཞིག་བྱས་པ་ཡིན་ན་བཏང་ཐུབ་ཀྱི་མ་རེད་པ། འོ་ད་གནས་སྟངས་དེ་རེད། བྱས་ཙང་ག་དེ་འདྲའི་སྒང་ནས་ཨ་ནི་བཤད་སྟངས་དེ་རེད། ནོར་འཁྲུལ་ནོར་ཡོད་ན་ཨ་ནི་ནོར་བ་དེ་ཁས་ལེན་བྱེད་དགོས་རེད། གཅིག་བྱས། ད་ནང་བཞིན་ང་རང་ཚོ་ནམ་རྒྱུན་ནས་ང་ཚོ་ད་དཔེ་ཆ་ཏིག་ཏིག་བལྟས་སྲིད་རྣམ་པ་ཚོ་གིས་གཟིགས་གནང་གི་ཡོད་རེད་པ། ང་རང་ཚོ་ད་ལྟ་ཅིག་དགེ་བའི་བཤེས་གཉེན་བསྟེན་སྟངས་དང་ད་ལྟ་ང་ཚོ་གི་ལམ་རིམ་གྱི་ནང་ལ་འདུག་ག་ག་རེ་ཟེར་དགོས་རེད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་ཟེར་བྱས་སློབ་མ་གི་མཚན་ཉིད་ག་འདྲ་དགོས་རེད། སློབ་མ་ལ་ཆ་བཞག་ན་ཁྱད་ཆོས་ག་འདྲ་ཞིག་དགོས་རེད། དགེ་རྒན་ལ་མཚན་ཉིད་ག་འདྲ་ཞིག་དགོས་རེད་པ། དེའི་ནང་ནས་སློབ་མ་ལ་ཁྱད་ཆོས་ཡོད་དུས་ཆ་ནས་སོ་སོ་རང་ཉིད་ལ་འདུ་ཤེས་དྲུག་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ། སོ་སོ་རང་ཉིད་ལ་འདུ་ཤེས་བསྟེན་དགོས། ཨ་ནི་ག་རེ་རེད་ཟེར་དུས་དང་པོ་ཚང་མ་སོ་སོ་ལ་སྐྱོན་གྱི་ངོས་འཛིན་གྱི་ངོ་བོའི་ཐོག་ནས་དང་པོ་ལྟ་དགོས་ཀྱི་འདུག་བ། དཔེར་ན་སོ་སོ་ནད་པ་ཡིན་པ་ཞིག་ལ་ཡང་ངོས་འཛིན་བྱེད་དགོས་རེད་གསུང་གི་འདུག་དེ་ག་རེ་ལྟ་གི་ཡོད་རེད་ཟེར་དུས། ཁྱེད་རང་སོ་སོ་རང་ཉིད་ཀྱི་སྐྱོན་གྱི་ངོས་འཛིན་ཞིག་སྒེར་ལ་དེ་སྨན་པ་ལ་བརྩི་དགོས་རེད། ཁྱེད་རང་གི་གཟུགས་པོ་ཅིག་ཡིན་པ་ཡིན་ན་དེ་ནང་ལ་ནད་གཞི་ཅིག་ཡོད་བསམ་པ་ཞིག་རེད་པ། དེ་ཁས་ལེན་བྱས་རྗེས་ང་ནད་པ་མིན། ང་ཐང་མ་ཐང་རྐྱང་ཡིན་བསམ་པའི་བསམ་བློ་ཅིག་འཁྱེར་སོང་ན་ཁྱེད་རང་གི་ཕ་རོལ་གྱི་བླ་མ་གིས་ག་རེ་གསུང་བ་དེ་ཉན་འདོད་ཡོང་གི་མ་རེད་པ། དེ་ཡིན་དུས་སོ་སོ་རང་ཉིད་ཁོ་འདོད་ཆགས་ཞེ་སྡང་དུག་གསུམ་གྱི་ཁེངས་པའི་མི་ཅིག་ཡིན་དུས་སྐྱོན་ཡོད་པ་གཅིག་བྱས། གཟུགས་པོ་དེ་ཡིན་པ་ཡིན་ན་ལས་ག་རེ་རེད་ཟེར་ན་ཤ་ཁྲག་རུས་གསུམ་གྲུབ་པ་ཡིན་ཙང་ནད་གཞི་ཡོད་རེད་བསམ་པའི་བསམ་བློ་གཅིག་གི་ངོས་ནས་ཨ་ནི་ཕ་རོལ་པོ་སྨན་པ་གི་བཀའ་ཡིན་པ་ཡིན་ན་རེད། དགེ་བའི་བཤེས་གཉེན་གྱི་བཀའ་བྱས་རྗེས་ཁོ་སོ་སོ་ལ་ནད་པའི་འདུ་ཤེས་བཞག་དགོས་རེད་ཟེར་དེ་ག་རེ་རེད་ཟེར་ན། མདོར་ནས་བཤད་ན་ཁོ་སྐད་ཆ་རྒྱབ་ལོག་དོན་དག་དེ་ཁྱོད་རང་ལ་སྐྱོན་གྱི་ཕུང་པོ་ཡིན་པ་ཅིག་སྐྱོན་ཡོད་པ་དེ་ཁས་ལེན་བྱེད་དགོས་རེད་གསུང་གི་ཡོད་རེད་པ། དེ་ཁས་ལེན་བྱས་པ་ཡིན་ན་ཨ་ནི་སྐྱོན་ཡོ་བསྲང་གནང་མཁན་གནང་རོགས་བྱེད་མཁན་དེ་གི་བཀའ་མོལ་ལམ་སྟོན་ག་རེ་ཡིན་པ་དེ་ཨ་ནི་སོ་སོ་ག་རེ་བྱེད་དགོས་རེད་ཟེར་དུས་གདམས་ངག་ཚང་ལ་ཕོག་པ་ཟེར་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་འོ་འདིའི་ནང་ལྟར་ཅིག་བྱེད་དགོས་ཡས་དེ་ཁོ་གཅིག་པ་གཅིག་རྐྱང་། ད་ང་ཚོ་གི་ཡ་ནི་མ་དེང་སང་གི་སློབ་གསོ་རྒྱག་སྟངས་དང་ཁོ་མ་མི་ལ་ཁ་ཐུག་བཤད་པ་ཡིན་ན། པི་རི་ཛེན་ཊེ་ཤན་ཟེར་གྱི་རེད་བ། མི་ལ་མར་ངོ་སྤྲོད་བྱེད་སྟངས་དེ་མ་འདྲ་ཅིག་རེད་མ་གཏོགས་གཅིག་གི་དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད་བསྡད་འདུག་བ། ད་ག་ནང་བཞིན་དེ་བས་ཀྱང་ང་རང་ཚོ་ནང་ཆོས་ཀྱི་རིགས་དེ་ཞེ་པོ་གཏིང་ཟབ་པོ་ཨ་ནི་དཔེ་དེ་འདུག་བ། ག་རེ་ཟེར་བ། ང་རང་ཚོ་ད་དུང་རྐང་གཅིག་གཉིས་དེ་ཞིབ་ཕྲ་ལྟ་བུ་ཅིག་ད་དུང་ཏིག་ཙམ་བཤད་ཐབས་འདྲ་བོ་བྱས་པ་ཡིན་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དེ་བས་གཏིང་ཟབ་པ་ཅིག་དང་དབྱིངས་ཐོག་སླེབས་ཡས་ཅིག་དང་ཨ་ཙི་དེ་འདྲ་ཅིག་རེད་འདུག་བ་བསམ་པ་ཅིག་རང་བཞིན་སླེབས་ཀྱི་འདུག་བ། ད་ང་ཚོ་འདྲ་བོ་དེ་ག་ཁོ་ཤེས་ཀྱི་ཡོད་མ་རེད་པ། དེ་པ་ཡིན་ན་ལ་ཏིག་ཤེས་པ་དེ་ཡིན་པ་ཡིན་ན་ཁོ་ཅི་བལྟས་པ་ཡིན་ན་གནས་བབ་དེ་འདྲ་སླེབས་བསྡད་ཡོད། ད་དེ་འདྲ་ཕྱི་རྒྱལ་གྱི་དེ་ཚོ་རེད་དེ་ཁ་ཡབ་ཡབ་ཟེར་ན་འདྲ་ཁ་ཐུག་ཁ་ཐུག་ལག་ལེན་བསྟར་ཡས་ཀྱི་ཨ་ནི་ལག་ལེན་བསྟར་ཡས་དེ་ཁོ་ཚོ་བསྟར་བདེ་བོ་ཞེ་པོ་ཅིག་བཤད་བདེ་བོ་ཞིག་རེད་བ། བས་དེ་གོམ་པ་དང་མ་སོང་ན་སྤོས་བདེ་བོ་ཞེ་པོ་ཅིག་འོ་དེ་བྱས་ཡོང་དུས་ཨ་ནི་བསམ་བློའི་ནང་ལ་ག་རེ་ཡོད་ཟེར་ན་མི་བསམ་པའི་སེམས་གཏིང་ནང་ལ་འཇུག་བདེ་བོ་ཅིག་དང་ཁོ་བོད་ལག་ལེན་བསྟར་བདེ་བོ་རང་བཞིན་གྱི་སླེབས་བསྡད་པའི་གནས་སྟངས་དེ་རེད། བྱས་ཙང་ཀ་འོ་དེའི་སྒང་ནས་ཨ་ནི་ང་ཚོ་གི་ནམ་རྒྱུན་ནས་བྱས་ཙང་ང་རང་ཚོ་དཔེ་ཅིག་ལྟ་དུས་ཡིན་པ་ཡིན་ན་གཙོ་བོ་དེ་རེད་པ། དེ་ཡིན་དུས་ཤེས་ཡོན་ཅིག་སྦྱངས་པ་ཡིན་ན་ག་རེ་གསུང་གི་འདུག་ཟེར་དུས་ཐོས་བསམ་སྒོམ་བྱེད་དགོས་རེད། ཨ་ནི་དང་མ་དེ་ཤེས་པའི་མཐའ་མ་དེ་ལ་ག་རེ་བྱེད་དགོས་རེད། ལག་ལེན་ངོས་ལ་བསྟར་དགོས་རེད་ཟེར་ཡས་དེ་རེད་པ། ང་རང་ཚོ་དཔེ་ཆ་སྦྱངས་སྦྱངས་སྦྱངས་ཁོ་ག་རེ་རེད་ཟེར་ན་ཁོ་ཚིག་གི་འགྲེལ་བཤད་རྒྱག་ཡས་ཙམ་ཅིག་དང་ཡང་མིན་ན་ཁ་བདེ་བོ་བྱེད་ཡས་ཀྱི་གནས་སྟངས་མ་རེད་པ། དེ་ག་རེ་རེད་ཟེར་ན་ཁོ་ཐོས་རྟོགས་རྒྱུད་ལ་བརྩོན་ཟེར་དུས། གཙོ་བོ་དེ་ག་རེ་རེད། རྒྱུད་བཅོས་ཐབས་བྱེད་ཀྱི་གཞི་དེ་རེད་པ། ལག་ལེན་དེ་དཔེ་ཆ་བལྟས་བལྟས་བལྟས་ཀྱི་མཐའ་མའི་གྲུབ་འབྲས་དེ་ག་རེ་སྟོན་དགོས་ཀྱི་ཡོད་རེད་ཟེར་དུས་མི་དེ་བཟང་པོ་ཞིག་སྟོན་དགོས་ཀྱི་ཡོད་རེད་པ། དཔེ་ཆའི་ནང་ལ་ག་རེ་གསལ་བ་ཇི་མ་ཇི་བཞིན་མི་དེ་ལུས་ཐོག་ནས་ཐོན་ཡས་མེད་པ་ཡིན་ན་ལས་ད་བརྒྱ་ཆ་70་80་ཞིག་སྟོན་དགོས་ཀྱི་ཡོད་རེད་པ། འོ་དེ་དང་གཅིག་པ་ད་དེའི་ནང་ལ་ག་རེ་ཡོད་པ་དེ་ལག་ལེན་བསྟར་བ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན་གང་ལ་གང་འཚམ་གྱིས་སོ་སོའི་མི་ཚེ་ལ་ཕན་ཡས་ཅིག་རེད་པ། འོ་དེ་མ་གཏོགས་དེ་ཁྲམ་པ་བཤད་ཟེར་གྱི་ཡོད་མ་རེད་ད། འོ་དེ་རེད། ད་གནད་འགག་གཅིག་དེ་རེད། བྱས་ཙང་ད་དེའི་ནང་ལ་རྩོམ་པ་པོ་གི་སྒྲུང་འདྲ་བོ་དེ་དང་པོ་ཁོང་རང་འགོ་བཙུགས་བྱས་གསུངས་ཤག་བྱས་ཙང་ནམ་རྒྱུན་ནས་ཁོང་རང་ག་པར་ཕེབས་ཀྱི་ཡོད་ཟེར་ན་གླིང་ག་རེ་ཅིག་ལ་ཕེབས་ཀྱི་ཡོད། ཁྱི་འདི་འདྲའི་ཁྱི་ཞིག་ཁྲིད་བྱས། ཁྱི་དེ་ལ་ནམ་རྒྱུན་ནས་ཁྱི་ཆུང་ཆུང་བྱས་བྱས་ཨ་ནི་ག་རེ་བྱེད་ག་རེ་ཟེར་ན་ང་ཚོ་གི་དེ་རྡོ་ཐག་ཟེར་དགོས་རེད་པ། རྡོ་ཐག་བཏགས་ནས་ཁྲིད་ཀྱི་མེད་དེ་གཅིག་བྱས། ཨ་ནི་འདི་འདྲ་མེད་དུས་གླིང་ག་ནང་ལོགས་ལ་དེ་འདྲ་ང་ཚོ་ཙི་ཙི་ལས་ཆེ་ཙམ་ཞིག་འདུག་པ། དེའི་མིང་ལ་ག་རེ་ན་རྔ་མ་རིང་པོ་ཡོང་མཁན་དེ་འདྲ་ཡོད་ས་གླིང་ག་བྱས། ཨ་ནི་མི་ཟེར་ཡ་མེད་པ་བྱས་རྟག་པར་ཁྱི་ཁྲིད་བྱས་འདུག་འགྲོ་གི་ཡོད། ཉི་མ་གཅིག་དེ་ནས་མར་ཉེན་རྟོག་པ་རྟ་ལ་ཞོན་བྱས་ད་གླིང་ག་ལྟ་ཡ་ད་ལྟ་ག་སླེབས་དུས་ཙ་ནས་ཨ་ནི་ཁོ་རང་གིས་བཀག་བྱས་ཁྱོད་རང་གི་རྦད་དེ་ཁྱི་ལ་ཨ་ནི་རྡོ་ཐག་མི་འདུག་དེ་ག་རེ་རེད་པས། དེ་འདྲ་ལབ་སོང་། དེ་འདྲ་ལབ་དུས་ཨ་ནི་རྦད་དེ་ཁོ་རང་གིས་དང་པོ་ག་རེ་ལབ་ཡིན་ཟེར་ན་དགོངས་དག་ཁོ་ངའི་ཁྱི་དེ་རྦད་ཆུང་ཆུང་རེད། ཨ་ནི་སྤྱིར་བཏང་གི་ཁོ་མི་དང་འགྲིག་པོ་དང་བྱས་དེ་འདྲ་བྱེད་མཁན་དེ་འདྲ་མ་རེད་ཟེར་ལབ་དུས་ཙ་ནས་ཨ་ནི་ངའི་བསམ་པ་ཁྱི་དེ་རྨུག་གི་མི་གཞན་པ་ལ་སོ་རྒྱག་གི་མ་རེད་ཟེར་ལབ་དུས་ཨ་ནི་ཁོ་རང་གིས་ག་རེ་གསུངས་སོང་ཟེར་དུས་ཨ་ནི་ཁྱོད་རང་གི་ཁྲིམས་ལུགས་ཀྱིས་ཁྱོད་རང་གི་བསམ་ཚུལ་བཤད་ཀྱི་རིན་ཐང་བརྩི་གི་མ་རེད་ད། གལ་སྲིད་ཁྱེད་ཀྱིས་མི་ཙམ་མ་སྤུ་གུ་ལ་སོ་རྒྱག་པ་ཡང་མེད་ན་དེའི་ནང་ལ་སེམས་ཅན་ཆུང་ཆུང་དེ་འདྲ་ལ་སོ་བརྒྱབ་ན་ཨ་ནི་མཐའ་མ་དེ་ཁྱོད་རང་ཨ་ནི་ཁྲིམས་ཁང་ལ་ཁྲིམས་རྩོད་པ་ལ་ག་ས་ཁྲིམས་ཞིབ་པ་ལ་ཁྱོད་རང་འགྲེལ་བཤད་རྒྱག་དགོས་པ་ཆགས་ཀྱི་རེད་ད་ཉེན་བརྡ་བཏང་སོང་། འོ་དེ་འདྲ་བྱས་བྱས་ཨ་ནི་དགོངས་དག་བྱས་བྱས་ཕྱིན་པ་ཡིན། ད་ཐེངས་མ་གཉིས་པ་དེ་ལ་ཡང་ཉི་མ་བདུན་ཕྲག་གཅིག་ཙམ་རྗེས་ལ་ད་ཁྱི་དེ་ལ་ཡང་ཁ་ལ་བཀག་ཡས་ཅིག་འདུག་བ། མ་སལ་ཟེར་དུས་ཁ་བཀག་ཡས་ཁྱི་འགའ་ཤས་ཀྱིས་སོ་རྒྱག་གི་འདུག་བ། དེ་ཡིན་དུས་ཁ་བཀག་ཡས་ཅིག་འདུག་བ། འོ་དེ་འདྲ་ཡང་རྒྱག་དགོས་དུས་ཉི་མ་གཅིག་དེ་མ་རྒྱག་པའི་བྱས་ཁོ་ཡང་ཁྲིད་ནས་ཕྱིན་པ་ཡིན། དེ་ཡིན་དུས་ཡང་བསྐྱར་ཉེན་རྟོག་པ་ཅིག་སོང་ཞིག་ན་རྦད་དེ་དགོངས་དག་པའི་ཐུགས་དེ་ངས་ཁྱོན་དེ་འདྲ་བྱུང་མ་སོང་། ད་ང་རང་ནོར་སོང་དགོངས་དག་བྱས་བྱས་རྦད་དེ་ཁོ་རང་གིས་ག་རེ་ནོར་བ་དེ་རྦད་དེ་ལྷག་བསམ་རྣམ་དག་གིས་ག་རེ་བྱས་པ་རེད་ཟེར་དུས་ཉེན་རྟོག་པ་ཁོ་ལ་ལབ་པ་ཡིན། ད་ང་རང་བས་འགྲིག་མ་སོང་། ད་ད་ལན་བས་ང་ཁྱོད་རང་གིས་དེ་བྱས་སོང་། དེ་ཡིན་དུས་ད་ག་རེ་ཟེར་དགོས་རེད་པས། ཁྱོད་རང་གིས་ང་ལ་ཡང་ཉེས་པ་བཏང་འོས་པ་ཅིག་རེད་ཟེར་བྱས་དེ་འདྲ་ཟེར་དུས་ཙ་ནས་ཉེན་རྟོག་པ་ཁོ་རང་གིས་ཡང་ཏིག་ཙམ་ཅིག་སྐད་ཆ་བཤད་སྟངས་དེ་ཡང་མ་ཏིག་ཙམ་བསྒྱུར་བྱས་ག་རེ་བྱས་སོང་། མདོར་ན་ག་རེ་བྱས་སོང་། ཨོ་ད་དེ་འདྲ་རེད། སྤྱིར་བཏང་གི་དེ་འདྲའི་དཀྱིལ་ལ་འགྲོ་དུས་ཡང་ཁྱི་གློད་ཡས་ཀྱི་གློད་སྙིང་དོད་པོ་རོ་ཞིག་རང་བཞིན་གྱི་ཡོད་རེད། ཁྱི་ཆུང་ཆུང་བྱས་དེ་འདྲ་ཡོད་རེད། ད་ཡིན་པ་ཡིན་ན་ཁྱེད་རང་ཁྱི་དེ་ཡར་གྱི་སྒང་ལ་རི་རྒྱབ་ཏུ་ཁྲིད་རྒྱུ་ལབ་སོང་ཟེར། མདོར་ནས་བཤད་ན་ད་གང་ལྟར་ཁོ་རང་གི་རང་བཞིན་གྱི་བས་ཁོ་རས་ནོར་བ་གཙང་མ་ཅིག་ཁས་ལེན་བྱས་པའི་གནས་སྟངས་ཅིག་གི་འོག་ནས་ག་རེ་བྱས་པ་རེད་ཟེར་དུས་ཁོ་ཨ་ནི་དེའི་ཉིན་དེ་གློད་སོང་། ཨོ་ད་འདིའི་སྒང་ནས་ཁོས་ག་རེ་མཐོང་སོང་ཟེར་ན་ཨ་ནི་མི་ཟེར་དེ་མཐའ་མའི་སེམས་པའི་དཀྱིལ་དེ་ལ་གལ་ཆེན་པོ་རང་བཞིན་ཅིག་དང་སོ་སོ་ང་ཡིན་ཟེར་གྱི་གནས་བབ་དེ་ཨ་ནི་ག་རེ་རེད་ཟེར་དུས་འདི་ག་རེ་ཟེར་དགོས་རེད་པས། ཤུགས་ཆེན་པོ་ཡིན་པ་འདི་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ཁ་སང་སྔོན་མ་ནས་དེ་འདྲ་བསམ་བློ་བཏང་ནས་ཕྱུག་པོ་ཆགས་པ་ཟེར་གྱི་གནས་བབ་དེའི་ནང་ལ་མི་ཟེར་གྱི་ནང་ལོགས་ལ་གལ་ཆེ་ཤོས་ཀྱི་ནང་ལ་གཅིག་ག་རེ་ཡོད་རེད་ཟེར་ན་སོ་སོ་གལ་ཆེན་པོ་ཡིན་པའི་གནས་སྟངས་འདི་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད་པ། འོ་དེ་འདྲ་ཡིན་དུས་ད་དེ་སྔོན་བདུན་ཕྲག་གོང་ལ་ཉེན་བརྡ་བཏང་མཁན་གྱི་མི་དེ་བདུན་ཕྲག་གཅིག་གི་རྗེས་ལ་དགོངས་དག་ཐུགས་བདེན་ཚང་མ་ཞུས་པའི་རྗེས་དེ་ལ་ག་རེ་བྱས་པ་རེད་ཟེར་དུས་དེ་འདྲའི་གི་ཁོ་རང་གློད་པའི་གནས་སྟངས་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་མི་གཞན་པ་ཅིག་གིས་ཁྱོད་རང་ལ་སྐྱོན་བརྗོད་མ་བྱེད་ཀྱི་གོང་ལ་ཁྱོད་རང་གི་ངོས་ནས་དགོངས་དག་ཐུགས་བདེན་ཞེས་ནོར་བ་ཅིག་ལབ་བཞག་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ཀྱི་ག་རེ་ཡོད་རེད་ཟེར་ན་ནུས་པ་ཚང་མ་སོང་ན་གང་ལྟར་ཁྱབ་ཁོངས་དེ་ཆེ་རུ་འགྲོ་གི་ཡོད་རེད། མི་ལ་བསམ་བློ་བཏང་ཡིན་པ་ཡིན་ན་ལས་མི་གཞན་པས་ཅིག་ལབ་པ་དང་སོ་སོ་གཉིས་ཀྱི་ བར་ད་ལ་ཁྱད་པར་ཆེན་པོ་ཡོད་རེད། ད་ག་ནང་བཞིན་ད་དཔེ་མཚོན་གཅིག་དེ་ད་དེ་འདྲའི་གི་སྒང་ནས་བཤད་ཀྱི་འདུག་ག་རེ་ཟེར་དགོས་རེད་པས། ད་ལྟ་དེ། སྒྱུ་རྩལ་བ་གཅིག་གི་ཡང་སྒང་ནས་དཔེ་མཚོན་ཅིག་གསུང་གི་འདུག་ད་དེ་ཡང་གཙོ་བོ་དེ་ག་རེ་རེད་ཟེར་ན། ཚོང་ལས་གཉེར་སྟངས་ཡིན་ན་རེད། སྒྱུ་རྩལ་བའི་རི་མོ་བྲིས་སྟངས་བྲིས་རོགས་ཟེར་མཁན་ཅིག་གི་སྒང་ནས་བཤད་པ་ཡིན་ན། གཙོ་བོ་དེ་མི་གཞན་པ་ཅིག་གིས་ཁྱེད་རང་རི་མོ་བྲིས་རོགས་ཟེར་ཞིག་བཤད་ཡོང་དུས། ཨ་ནི་ཁོ་ལ་ཡང་དཔེ་དེ་ཁོ་གིས་ཚུར་སྐྱོན་བརྗོད་བྱས་པ་དེ་ནོར་ཤག་གཉིས་ནོར་ཚར་ཅིག་ལབ་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་ཕར་དགོངས་དག་ཐུགས་བདེན་ཟེར་ལབ། ཨ་ནི་བཟོ་བཅོས་ག་རེ་རྒྱག་དགོས་དེ་འདྲ་ལབ་དུས་ཙ་ནས་ཁོ་རང་གིས་ཨ་ད་གནད་འགག་ཆེན་པོ་ད་མི་འདུག་ཡིན་ནའི་ལ་དེ་དེ་འདྲ་རེད་ཤག་ཟེར་དེ་འདྲ་ལབ་ཀྱི་འདུག་ད་ང་རང་ཚོ་མང་པོ་ཞིག་ག་རེ་རེད། སྐྱོན་བརྗོད་བྱས་པ་ཡིན་ན་ཕར་ང་ཚོ་ག་རེ་རེད་ཟེར་ན། དག་འབུད་བྱེད་ཡས་དེ་གཤིས་ཀ་ད་ང་ཚོ་མང་ཆེ་ལ་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད་བ། སྐད་འཕྲིན་ཚོགས་པ་དང་བཅས་པའི་ག་བ་ཡིན་ན་རེད། ཚང་མ་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་ཀ་ང་ཚོ་གི་སོ་སོ་རང་ཉིད་ཡིས་ང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་ནང་ལོགས་ལ་དེང་སང་ཡོངས་གྲགས་ཀྱི་དུག་གསུམ་གྱིས་གང་ཀྱོག་ཉོན་མོངས་ཀྱིས་བསྒྲིབས་བསྡད་ཀྱོག་རྐྱང་རྐྱང་རེད་ཟེར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་དེ་ཚོས་བསྒྲིབས་ཡོད་བསམ་པའི་བསམ་བློ་དེ་སོ་སོ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་པ། ང་ཡང་དག་པ། ང་འགྲིག་པ། ངས་ནོར་མེད་པ་རྐྱང་རྐྱང་རེད་མ་གཏོགས། ངས་ནོར་བ་རེད། ངས་ཏན་ཏན་ནོར་སྲིད་ཀྱི་རེད། ཐག་ལ་ཡ་ནོར་ཡོད་ན་དགོངས་དག་ཐུགས་བདེན་ཟེར་ཡས་ཀྱི་བསམ་བློ་དེ་ཉུང་ཉུང་རེད་པ། ལྷག་པར་དུ་དེང་རབས་ཀྱི་ང་ཚོ་མི་ལ་ཏིག་དཀའ་ལས་ཁག་པོ་རེད། སྤྱིར་བཏང་གི་ང་ཚོ་སྔོན་མ་གི་མཁས་དབང་དམ་པ་དང་འདི་ཚོ་གྲས་དེ་ལ་ཡིན་པ་ཡིན་ན། དང་པོ་ནས་དཔེར་ན་དཔེ་ཆ་ཅིག་བྲིས་གནང་པ་ཡིན་ན་ག་རེ་བྲིས་བསྡད་དགོས་རེད། གང་དེ་ལ་ཡ་ཚང་མ་དཔེ་དེ་རེད་འདུག་བ། ག་ཟེར་དགོས་རེད། ཁེངས་སྐྱུང་ཟེར་གི་བྱས་རྗེས་བཀའ་མོལ་མང་པོ་ཞིག་འདུག་བ། དཔེར་ན་ང་ཚོ་སྤྱོད་འཇུག་གི་དེ་ཚོ་གྲས་དེ་ལ་ཡིན་ན་དཔེ་དེ་ད་འཛམ་བུ་གླིང་གི་སྐད་གྲགས་ཡོད་གི་དཔེ་ཆགས་པ་རེད་དེ། དང་པོའི་འགོ་དེ་ལ་ང་དམིགས་བསལ་ཐོས་པ་ག་དགོས་ཅིག་བཤད་ཡས་མེད་ཟེར་རོ། དེ་འདྲས་ཀྱི་ཡོད་བསྡད་པ་རེད། ད་ག་ནང་བཞིན་མང་པོ་ཅིག་གིས་དཔེ་དེ་ངས་དེ་མ་ནོར་བ་འཁྲུལ་བ་མང་པོ་ཡོད་རེད་གསུང་གི་འདུག་མ་གཏོགས། ཅིག་གིས་ངས་ནོར་མེད། ངས་དཔེ་ཞེ་པོ་ཅིག་ལམ་སྟོན་བྱེད་ཀྱི་ཡོད། ཞེ་པོ་ངས་དཔེ་དེ་ཁྱོད་རའི་མི་ཚེ་འགྱུར་བ་བཏང་གི་ཡོད་ཟེར་གི་མགོ་གསུང་གི་ཉུང་ཉུང་རེད་བ། ཡིན་ན་ད་དེང་སང་གི་ང་ཚོས་དེབ་འབྲི་མཁན་མགོ་ནས་ཡིན་ད་མ་བྱས་གི། ཨ་ནི་ངས་རྦད་དེ་གསར་གཏོད་བྱས་ཡོད། ངས་ལམ་སྟོན་བྱས་ཡོད། བོད་ཀྱི་ལོ་རྒྱུས་རིག་པའི་སྒང་ནས་ངས་སྒྲོམ་གཞི་གཅིག་བཏིང་བཞག་ཡོད། བོད་ཀྱི་བརྡ་སྤྲོད་རིག་པའི་སྒང་ནས་ངས་སྒྲོམ་གཞི་བཏིང་བསྡད་ཡོད། བོད་ཀྱི་ནང་བསྟན་རིག་པའི་སྒང་ནས་ངས་བསམ་བློ་གསར་པ་སྒོ་མོ་ཕྱེ་ཡོད། དེ་འདྲས་བཤད་བྱས་ཡོང་གི་རྐྱང་རྐྱང་རེད། བྱས་ཙང་ཀ་དེའི་སྒང་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། དཔེ་དེ་སྡིངས་ཆའི་ནང་ལ་བསམ་བློའི་ནང་ལོགས་ལ་ཚང་མ་སྐྱོན་བརྗོད་བྱེད་ས་གི་ཀུ་མོ་དང་མ་སོང་ན་དགའ་བསྡད་པའི་གནས་སྟངས་ཅིག་རེད་པ། འོ་བྱས་ཙང་ཀ་འདི་ཡིན་དུས་འདི་གིས་ག་རེ་སླེབས་ཀྱི་ཡོད་ཟེར་ན། ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་དེ་སོ་སོ་རང་ཉིད་ཀྱི་སྐྱོན་ལ་ངོས་ལེན་བྱེད་ཡས་ཀྱི་དེ་ལ་འདུན་པ་མེད་པ། ཨ་ནི་དེ་ལྟ་བུའི་བསམ་བློ་དེ་སྤྱི་ཚོགས་ཁྱོན་གྱིས་འཁྱེར་ཡོང་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོའི་སྐྱོན་བརྗོད་ངོས་ལེན་བྱས་ན་མི་བྱབ་ཆུང་། བློ་ཁོག་མེད་ཀྱོག་འདི་རེད་ཟེར། ད་དེ་ཡིན་དུས་ཨ་ནི་ཞི་འགྲིག་ཟེར་དེ་ནམ་ཡང་མེད་བསྡད་པ་ཅིག་ཁོ་རང་བཞིན་རེད་པ། ཕ་ལོ་དེ་གིས་ཡང་གོམ་པ་གང་ཕྱིར་འཐེན་མ་བྱེད། ཚུར་ལོ་དེ་གོམ་པ་གང་ཕྱིར་འཐེན་མ་བྱེད་ན་ཞི་འགྲིག་ཟེར་དེ་རྩ་བ་ཉིད་ནས་མེད་བསྡད་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་སོ་སོ་གིས་ནོར་བ་ཡིན་ན་ནོར་བ་དགོངས་དག་ཐུགས་བདེན་བཞག་བཞག་ན་ཁོ་གནས་ཚུལ་ཆེན་པོ་ག་འདྲ་ཅིག་ཡིན་ན་ལས་ག་ལུ་ག་ལུ་མ་ཐ་ས་ལས་ཁོ་རྦད་དེ་ག་རེ་ཟེར་དགོས་རེད་པས། མེ་དང་མ་སོང་ན་འབར་ཡས་ཀྱི་མཚམས་ནས་མར་ཚུར་ཅིག་ཆུང་རུ་འགྲོ་ཡས་ཀྱི་ཚ་དྲོད་དེ་མར་ཆག་ཡས་ཀྱི་རེ་བ་དེ་རང་བཞིན་ཡོད་བསྡད་པ་རེད་པ། འོ་དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་རེད་ཤག་ད་ག་ནང་བཞིན་དེའི་ནང་ལ་དཔེ་མཚོན་ཞིག་ད་ཨ་རི་གི་དམག་སྤྱི་ཅིག་གིས་དམག་གི་སྐོར་གྱི་གནས་སྟངས་ཅིག་ཡང་གསུངས་ཤག་ད་དེ་ཚོ་གྲས་ད་ཁོ་གཏམ་རྒྱུད་དེ་འདྲ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། འོ་དེ་ཡིན་དུས་དེ་ཚོ་གྲས་དེ་གི་ད་བསམ་བློའི་ནང་ལོགས་ནས་གང་ལྟར་ག་རེ་ཡིན་པ་ན་མེད་ན་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོ་ང་ཟེར་གྱི་ཡོད་རེད་པ། འོ་དེ་ག་དུས་ཡིན་པ་ཡིན་ན་དེའི་ཚེ་ཅིག་མར་བབས་བྱས་ཨ་ནི་སྤྱི་ཚོགས་ནང་ལ་ཕྱིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ལས་དེ་རེད་པ། ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་གྱི་གསུང་གི་ཡོད་རེད་པ། ད་འདི་ག་རེ་ཆགས་ཀྱི་ཡོད་ཟེར་ན་ཀུན་དང་མཐུན་པར་བྱེད་ཡས་ལ་འདི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། མི་ཆོས་ཀྱི་རྩ་བ་དེ་རེད། ཡིན་པ་ཡིན་ན་དེ་མཐུན་ལུགས་མཐུན་ཐབས་བྱེད་པ་དེ་ག་འདྲ་ཅིག་མཐུན་པ་བྱེད་དགོས་རེད་པས་ཟེར་དུས་མི་གི་མདུན་ལ་རང་མཐོང་ང་རྒྱལ་ཆེན་པོ་བྱེད་རྒྱུ་ཡོད་མ་རེད་ཟེར་འདི་རེད་པ། བྱས་ཙང་ཀ་འདི་བྱས་སོང་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་ཁྱེད་རང་དང་མི་སུ་དང་ཡིན་པ་ཡིན་ན་ལས་རྒྱང་ཐག་རིང་པོ། ཁྱེད་རང་དང་སུ་དང་འགྲོགས་པ་ཡིན་ན་ཨ་ནི་རང་བཞིན་གྱིས་མ་དགའ་བ་ཆགས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ག་རེ་བྱེད་དགོས་ཡོད་རེད་ཟེར་དུས་ག་དུས་ཡིན་པ་ཡིན་ན་ལས་མི་སུ་དང་ཡིན་ན་མཐུན་པོ་བྱེད་ཡས། བྱས་ཙང་ང་ཚོ་ནམ་རྒྱུན་ནས་སྐད་ཆ་སྙན་པོ་བཤད་མཁན་དེ་ཚོ་ལས་ང་རང་ཚོ་ནམ་རྒྱུན་གྱི་བཤད་ན་ཁོ་ཁ་སྙན་པོ་བྱས། གཏིང་ནག་པོ་བྱས་ཞེ་པོ་ཅིག་བཤད་བསྡད་ཀྱི་རེད་པ། འགའ་ཤས་ཀྱིས་ཁ་སྙན་པོ་མར་ཁུ་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་གི་ཡོངས་གྲགས་ང་ཚོ་གི་ཕྱི་རྒྱལ་གྱི་ཡིན་པ་ཡིན་ན་ལས་སྐད་ཆ་བཤད་སྟངས་དེ་ཚོ་ལ་ཁོ་ཚོ་གི་གུས་ཞབས་བརྩི་སྟངས་ལ་ཡིན་པ་ཡིན་ན་ལས་ཚིག་ལ་བརྒྱ་ཆ་བརྩིས་བྱས་བརྩི་གི་འདུག་པ། དཔེར་ན། Can you ཟེར་རོ། ཁྱེད་རང་གི་ཆེད་དུ། Could you, would you ཟེར་རོ། དེ་འདྲའི་ཚིག་ལས་ཚིག་བཤད་སྟངས་ཚིག་བེད་སྤྱོད་བཏང་སྟངས་ནས་ཚིག་ཁོ་རང་གི་སྒང་ནས་ཞེ་ས་མེད་པ་ཡིན་ན་ལས་ཚིག་བེད་སྤྱོད་ཚིག་གྲུབ་སྒྲིལ་བྱས་བེད་སྤྱོད་བཏང་སྟངས་སྒོ་ནས་མི་ལ་གུས་ཞབས་ཀྱི་ཚད་གཞི་བརྒྱ་ཆ་སྐོར་ནས་བཤད་ཡས་དེ་འདྲ་ཡོད་བསྡད་པ་རེད་པ། དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་འཇར་མན་གྱི་སྐད་ད་རྣམ་པ་ཚོ་ནས་ཡོ་རོབ་ནས་མང་པོ་ཡོད་རེད་པ། མཁྱེན་གྱི་རེད་པ། ཞེ་ས་གི་ཚིག་དེ་མང་པོ་འདུག་ཚིག་ཁོ་རང་གི་སྒང་ནས་ཞེ་ཚིག་མང་པོ་ཡོད། ད་འདི་ཚོ་ད་ཕྱི་རྒྱལ་འདི་ཚོ་དབྱིན་ཇི་གི་སྒང་ནས་བཤད་ན་དེ་དང་དེ་འདྲ་བོ་མང་པོ་ཡོད་འདུག་བྱས་ཙང་དེའི་སྒང་ལ་རྐུབ་དེ་ལ་ག་དུས་ཡིན་ན་པི་ལི་ཛི་ཟེར་དེ་ཡོངས་གྲགས་ཀྱི་བེད་སྤྱོད་བཏང་ཡས་ཀྱི་གནས་སྟངས་དེ་འདྲ་འདུག་ག་འོ་ད་འདིའི་སྒང་ནས་ག་རེ་བསྟན་གྱི་ཡོད་ཟེར་ན་མི་གཞན་པ་ཅིག་ལ་ཆེ་མཐོང་སྤྲད་སྟངས་གུས་ཞབས་བྱེད་སྟངས་རང་བཞིན་བསྟན་གྱི་ཡོད་རེད་པ། དེ་ཡིན་དུས་དེ་རང་བཞིན་གྱིས་ངག་སྙན་པར་སྨྲ་བ་ཟེར་གྱི་ངོ་བོ་ནང་འགྲོ་གི་ཡོད་རེད་པ། བྱས་ཙང་སངས་རྒྱས་ཀྱི་ཡང་ཡིན་ན་ང་ཚོ་གི་བསྡུ་བའི་དངོས་པོ་བཞི་ཟེར་ན་ངག་སྙན་པར་སྨྲ་ཡས་དེ་གལ་ཆེན་པོ་རེད་འདུག་བ། སྐད་ཆ་ག་དུས་ཡིན་ན་སྙན་པོ་བཤད་ཐུབ་ཡས་ཤིག་མི་ལ་སྐད་ཆ་རྣ་བ་འགྲོ་བ་བཤད་ཐུབ་ཡས་ཤིག་རེད་བ། འོ་དེ་ཡིན་དུས་ང་ཚོ་མི་གཅིག་ལ་ཡ་གཅིག་སྤྲང་པོ་གཅིག་ལ་པེ་ཤག་ཅིག་སྤྲད་པ་ཡིན་ན་ལས་པེ་ཤག་སྤྲད་ལུགས་སྤྲད་སྟངས་དང་ཡག་པོ་ཅིག་སྤྲད་དགོས་རེད་གསུང་གི་འདུག་བ། འོ་ད་དེ་ཅི་རེད། དེ་ག་རེ་རེད་ཟེར་ན་སྤྲད་ཡས་གཅིག་པ་རེད། ཡིན་པ་ཡིན་ན་ལ་ཁོ་སྤྲད་ལུགས་སྤྲད་སྟངས་ཀྱི་སྒང་ནས་མིའི་བསམ་བློའི་ནང་ལོགས་ལ་བག་ཆགས་མ་འདྲ་ཞིག་བཞག་གི་ཡོད་རེད། བྱས་ཙང་ཀ་འོ་དེ་གི་དེ་ནི། ག་རེ་ཟེར་དགོས་རེད། འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས། འཇིག་རྟེན་བྱ་བ་གཅིག་ལ་ག་རེ་བྱེད་ལུགས་གཉིས་ཟེར་དེ་འདྲ་མང་པོ་འདུག་བ། འོ་བྱས་ཙང་འདི་ཚོ་མཁྱེན་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན་སྤྱི་ཚོགས་ག་པར་ཕྱིན་པ་ཡིན་ན་རེད། སྐད་ཆ་ག་འདྲ་ཞིག་བཤད་དགོས་ཀྱི་ཡོད་ན་རེད། ལྷག་པར་དུ་ང་རང་ཚོ་སྐད་ཆ་ག་འདྲ་ཞིག་བཤད་པ་ན་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ཡིན་ན་རེད། སོ་སོའི་ནང་གི་མི་ཚེ་ནང་ལ་ཡིན་ན་རེད། བཟའ་ཚང་བར་ལ་ཡིན་པ་ཡིན་ན་རེད། ཁོ་རྡོག་རྡོག་སྐད་ཆ་བཤད་མ་བཤད་གོང་ལ་བར་གྱི་བརྒྱུད་རིམ་དེ་ལ་ཡང་འགའ་ཤས་ཀྱིས་རྩོད་རྒྱབ་བྱས་དེ་འདྲ་དེ་འདྲ་ཡོད་རེད་པ། ད་ག་ནང་བཞིན་ང་ཚོ་ལས་ཀ་བྱེད་དང་ཚོང་པ་ཅིག་ཡིན་པ་ཡིན་ན་ཁོ་གི་རྡོག་རྡོག་དམིགས་ཡུལ་ངོ་མ་དེ་ག་རེ། ཅ་ལག་བཙོང་ཡས་དེ་རེད་པ། ཅ་ལག་བཙོང་ན་དེ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མི་གིས་ཁྱོད་རང་གི་ཅ་ལག་ཡག་པོ་མི་འདུག་ག་རེ་མི་འདུག་གཉིས་འདུག་གསུམ་འདུག་ལབ་པ་ཡིན་ན་དེ་ཉན་དགོས་མ་རེད་ཟེར་གོ། ད་འདི་ལ་ག་རེ་རེད། ཁྱོད་རང་གིས་དང་ལེན་བྱེད་དགོས་རེད། ཡིན་པ་ནས་ཁྱོད་རང་གི་དམིགས་ཡུལ་ངོ་མ་དེ་ག་རེ་རེད། ཅ་ལག་བཙོང་ག་ཡོང་བ་རེད་བ། ཅ་ལག་བཙོང་ག་ཡིན་དུས་ག་རེ་བྱེད་ཐུབ་པ་དགོས་ཀྱི་རེད། ཅ་ལག་དེ་བཙོང་ཐུབ་པ་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཁོ་ཏེང་ཞའོ་ཕིང་སྐད་ཆ་དང་མ་སོང་ན་ཞི་མི་དཀར་པོ་ནག་པོ་ག་འདྲ་ཡིན་ན་ཡིན། ག་རེ་དགོས་རེད་ཟེར་དུས་ཙི་ཙི་འཇུ་ཐུབ་པ་ཅིག་དགོས་ཀྱི་ཡོད་ཟེར་དེ་རེད། རྡོག་རྡོག་ག་རེ་རེད། དོན་དག་སྒྲུབ་ཐུབ་ཡས་ཅིག་ད་དེ་ཡིན་དུས་ག་རེ་རེད། བརྒྱུད་རིམ་གྱི་སྒང་ནས་ག་རེ་དགོས་རེད་ཟེར་དུས་ཁོ་མི་གིས་ག་རེ་བཤད་པ་ཡིན་ན་ལས་ཁོ་ཉན་ཐུབ་དགོས་ངེས་ཅིག་ཆ་ཚང་དགོས་རེད། ད་འདི་ག་རེ་རེད་ཟེར་ན་ང་ཚོ་གི་མི་ཆོས་ཟེར་དེ་སྤྱི་ཚོགས་ཀྱི་མིའི་སྒང་ཕྱིར་འགྲོ་དུས་བསམ་བློ་ད་ག་རང་དགོས་བསྡད་པ་ཅིག་རེད་བ། ད་ནང་བཞིན་ང་ཚོ་འདི་ཚོ་ལ་བཤད་ཟེར་ན་འཛད་སྤྱོད་པ་དང་ད་ཚོང་ལས་ཀྱི་སྡེ་ཚན་ནང་ལ་རིམ་པ་གཉིས་ཡོད་བསྡད་པ་རེད་བ། གཅིག་དེ་ག་རེ་རེད་ཟེར་ན་ཞབས་ཞུའི་སྡེ་ཚན་གཅིག་དང་དེ་གཅིག་དེ་ག་རེ་རེད་ཟེར་ན་ད་ཅ་ལག་བཙོང་ཡས་ཀྱི་སྡེ་ཚན་གཅིག་བརྩི་གི་ཡོད་རེད་པ། བྱས་ཙང་དེའི་ནང་ལ་ཞབས་ཞུའི་སྡེ་ཚན་ལ་ནང་ལ་བཤད་ཡིན་པ་ཡིན་ན་ཁྱེད་རང་གིས་ག་འདྲ་ཅིག་ཡོད་པ་ཡིན་ན་ནོར་ན་ག་དུས་ཡིན་པ་ཡིན་ན་ལས་འཛད་སྤྱོད་པ་བརྒྱ་ཆ་ག་དུས་ཡིན་ན་འགྲིག་པ་རེད་ཟེར་གི་ཡོད་རེད། དེ་ཆ་བཞག་ན་བྱས་ཙང་ཀ་དེའི་སྒང་ནས་གནས་སྟངས་གཅིག་ཡོད་བསྡད་པ་གཅིག་བྱས། འོ་ད་གང་ལྟར་འོ་འདུག་བྱས་བྱས་དོན་ནས་བཤད་ན་འོ་ད་ག་རེ་ཟེར་དགོས་རེད། འཛད་སྤྱོད་པ་འགྲིག་པ་རེད་ཟེར་ཅིག་བཀའ་མོལ་སླེབས་པ་རེད་ཟེར་དེ་གཙོ་བོ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན། མདོར་ན་ཁོ་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཁོ་ཚོ་གི་དགོས་འདུན་སྐོང་ཡས་ཤིག་རེད་བ། དགོས་འདུན་སྐོང་ཡས་དེ་ཆ་བཞག་ཏུ་བཤད་དུས་ཁོ་ཁ་ཐུག་གནས་སྐབས་ཁ་ཐུག་གི་སྐད་ཆ་མ་རེད། ཁོ་ཕུགས་རིང་པོ་གི་གནས་སྟངས་ཅིག་སྒང་ནས་བཤད་དུས་འོ་དེ་འདྲ་ཆགས་བསྡད་ཡོད་རེད་བྱས་བྱས་དེ་འདྲ་འདུག་ད་ག་ནང་བཞིན་ང་ཚོ་གི་ནམ་རྒྱུན་ནས་ད་གསར་འགྱུར་ཚན་པ་ཡིན་ན་རེད། རྩོམ་ཡིག་དང་དེ་འདྲས་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ལས། ཁྱེད་རང་གི་བསམ་འཆར་གནང་བ་ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ཡར་རྒྱས་ག་རེ་ཡིན་ན་གཏང་གི་ཡིན་ཟེར་རོ། འོ་ད་འདི་ལ་འདི་འགྲོ་བའི་གནས་སྟངས་ཅིག་ཡོད་རེད་གཅིག་རེད། ད་འདིའི་ནང་གནས་ཚུལ་གསར་པ་འདྲ་བོ་གཅིག་འདི་ག་རེ་འདུག་ཟེར་དུས་ད་ང་ཚོ་རྒྱ་ནག་གི་སྲོལ་རྒྱུན་གྱི་ལམ་ལུགས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཡོངས་ཁྱབ་ཀྱི་ག་རེ་རེད་ཟེར་ན་ཕྲུ་གུ་སྤུ་གུ་གི་ཕ་མའི་བཀའ་ལ་བརྩི་དགོས་ཡས་དེ་ཡོངས་ཁྱབ་ཀྱི་བརྩི་སྟངས་གཅིག་བྱས། ད་དེའི་ནང་ད་ཕོ་མཆོག་མོ་དམན་གྱི་ལྟ་བ་དེ་རྒྱ་ནག་ལ་ཤུགས་ཆེན་པོ་འདུག་བ། དེའི་ནང་ནས་ད་སྤུ་གུ་དང་བུ་མོ་དང་བུ་གཉིས་ལ་ཤུགས་ཆེན་པོ་གང་ལ་གང་འཚམ་ཡོད་བསྡད་པ་ཅིག་ད་དེང་སང་ནི་ཏིག་ག་འདྲ་ཡིན་ན་མི་ཤེས། གཞན་སྔོན་མ་ཡིན་ན་དེ་འདྲ་འདུག་བ། ཉེ་བའི་ཆར་ལ་ད་ལོ་རབས་70 80གི་ད་ལྟ་དབྱིན་ལན་ལ་ཡོད་པའི་བུ་མོ་ཅིག་གིས་ཅིག་བྲིས་ཤག་དེབ་ཅིག་ག་རེ་ཟེར་དགོས་རེད། Miss Chopsticks ཟེར་ཅིག་བུ་མོ་ཟ་ཐུར་ཟེར་ཅིག་འོ་ད་མོ་རང་གསར་འགོད་པ་རེད་ཤག་གསར་འགོད་པ་བྱས་རྗེས་མོ་རང་གིས་ཨ་ནི་ད་གཞི་རིམ་སྤྱི་ཚོགས་ནང་ལ་འགྲོ་དུས་ཁོ་ཆབ་སྲིད་ཀྱི་གནས་ཚུལ་ཡོད་མ་རེད། སྤྱི་ཚོགས་འཚོ་བའི་ནང་ལ་བརྟག་དཔྱད་བྱེད་ག་འགྲོ་དུས་ཨ་ནི་བུད་མེད་ཟེར་དེ་ཨ་ནི་བས་དེ་ག་རེ་རེད་ཟེར་ན་ཁྱིམ་ཚང་གི་ཟ་ཐུར་དང་གཅིག་པ་རེད། རིན་ཐང་གི་ཆ་ནས་འོ་དེ་འདྲ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་དེ་གི་སྟེང་ནས་ཕོ་མཆོག་མོ་དམན་གྱི་ལྟ་བའི་ནང་ལོགས་ག་རེ་ཡོད་རེད་ཟེར་ན་བུ་ཟེར་དེ་ནང་གི་ཀ་བ་དང་གཅིག་པ་རེད། འོ་ད་དཔལ་འབྱོར་གྱི་སྒང་ནས་བལྟས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བུ་དེ་ལ་ག་ཚོད་ཀྱི་མ་འཇོག་བྱས་པ། མ་འཇོག་བྱས་པ་ཟེར་དུས་ག་རེ། བུ་དེ་ལ་ག་ཚོད་ཀྱི་སློབ་སྦྱོང་སྤྲད་པ་དེ་ཙམ་གྱིས་ཁྱིམ་ཚང་ཡར་རྒྱས་འགྲོ་ཡ་དེ་ཕན་གྱི་རེད། ཨ་ནི་བུ་མོ་དེ་ལ་ག་ཚོད་ཀྱི་མ་འཇོག་བྱས་པ་དེ་ཙམ་གྱིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཁྱིམ་ཚང་ཉམས་རྒུད་འགྲོ་ཡས་དང་ཨ་ནི་བུ་མོ་དེ་རྗེས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཁྱིམ་ཚང་ནས་མར་ཐོན་འགྲོ་ཡས་ཅིག་ཆགས་ཀྱི་རེད། མནའ་མ་སྤྲད་ཀྱི་ཡོད་རེད་པ། བྱས་ཙང་བུ་མོ་སློབ་སྦྱོང་སྤྲད་པ་ཡིན་ན་ མི་ཕྱུག་པོ་བཟོ་ཡས་བྱས་སོ་སོ་སྤྲང་པོ་བཟོ་ཡས་ཀྱི་དེ་རེད་བྱས་བྱས་གནས་སྟངས་དེ་འདྲ་ཡོད་བསྡད་པ་དེ་རེད་བ། འོ་དེ་འདྲ་ཡོད་རེད་བྱས་བྱས་དེ་བཤད་ཀྱི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ཕ་མ་གིས་ག་རེ་བཤད་པ་ཡིན་ན་སྤུ་གུ་གིས་དེ་བརྩི་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡོད། རང་བཞིན་གྱི་སྲོལ་རྒྱུན་གྱི་ལྟ་བའི་ནང་ནས་དེ་འདྲ་ཡོད་པ་གཅིག་བྱས། གཉིས་དེ་ནི་ཨ་ནི་ཕ་མ་བུ་ཕྲུག་གཉིས་ལ་མ་མཐུན་པ་ཆགས་ལ་ཡིན་ན་དེ་ད་ང་རང་ཚོ་སྤྱིར་བཏང་རྒན་བཀུར་གཞོན་གཅེས་ཟེར་གྱི་ཡོད་རེད་པ། དེའི་ནང་ནས་ཡིན་པ་ཡིན་ན་དགོངས་དག་ལབ་ཡས་དེ་ག་དུས་ཡིན་པ་ཡིན་ན་ཕ་མ་གིས་བུ་གིས་སྤུ་གུ་གིས་ཕ་མ་ལ་དགོངས་དག་ལབ་དགོས་ཡས་མ་གཏོགས་སྤུ་གུ་གིས་ག་རེ་ཟེར་དགོས་རེད་པས། ཕ་མ་གིས་སྤུ་གུ་ལ་དགོངས་དག་ལབ་ཡས་ལམ་ལུགས་སྲོལ་མེད་རེད་པ། ད་ང་ཚོ་སྤྱི་ཚོགས་ནང་ད་རེད་པ། དེ་འདྲ་ཡིན་དུས་ཨ་ནི་ཐེངས་མ་གཅིག་ད་ཁོ་རང་དེ་ཧོང་ཀོང་ལ་འདུག་བྱས་རྗེས་རྒྱ་ནག་སྤྱི་འཐུས་མའི་ཀལ་ཆང་ཟེར་བྱས་བྱས་ཙང་ཁོ་རང་དེ་ད་ལྟ་དེབ་འདི་དང་འབྲེལ་བའི་དེ་གི་ཁོ་ཚོ་གི་འདི་སྤྲད་ཀྱི་འདུག་བ། ཀོར་སི་ད་དངོས་བྱུང་གི་སྦྱོང་བརྡར་དེ་འདྲ་སྤྲད་ཀྱི་འདུག་བ། དེ་གི་སྐོར་ལ་དེབ་འདི་དང་འབྲེལ་བ་འདུག་བྱས་རྗེས་ནང་དོན་དེ་འོ་སྦྱོང་བརྡར་སྤྲད་པའི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཁོ་རང་གི་ཆ་བཞག་ན་སྤུ་གུ་དང་གཉིས་ཀ་མ་འཆམ་པ་ཆགས་རྗེས་སྤུ་གུ་དང་རྒྱང་ཐག་རིང་པོ་རྦད་དེ་ཆགས། འདི་འདྲའི་གནས་སྟངས་ཅིག་གི་སྒང་ནས་ཨ་ནི་ཁོ་རང་འདུག་བྱས་རྗེས་དེ་སྦྱོང་བརྡར་དེ་ལ་ཡ་ཧོང་ཀོང་ལ་ཕར་སླེབས། དེ་འདྲ་བྱེད་དུས་ཨ་ནི་རྗེས་ལ་ད་ཁོ་རང་གི་ག་རེ་གསུངས་ཡོད་ཟེར་དུས་དེ་གི་ད་དེབ་དེ་ནང་ལ་གཙོ་བོ་དེ་སོ་སོ་ནོར་ཡོད་ན་དགོངས་དག་ལབ་དགོས་རེད། དེ་བྱས་ན་ཨ་ནི་འགལ་ཟླ་སེལ་ཡས་དང་ཕྱོགས་མང་པོ་ལ་ཕན་གྱི་རེད་ཟེར་ལབ་དུས་ཙ་ནས་ཨ་ནི་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས་ད། ཉི་མ་གཅིག་འཛིན་གྲྭའི་ནང་ལོགས་ལ་ཡར་ལངས་བྱས་ད་ངའི་སྤུ་གུ་གིས་གང་ལྟར་ད་ནི་ངས་ནོར་བཞག་ག་རེ་བྱས་ན་མ་ཟེར། དེབ་དེ་ནང་ལོགས་ལ་ཡང་ཁོ་རང་གིས་འདུག་སེ་སློབ་སྟོན་གྱི་ནང་ལོགས་ལ་ནོར་ན་དགོངས་དག་ཟེར་གཟབ་ནན་བྱས་ནས་ལབ་དགོས་རེད་ལབ་ཤག་བྱས་ཙང་ང་རང་ཡིན་པ་ཡིན་ན་ལས་ད་གཟབ་ནན་བྱས་ནས་དགོངས་དག་ཟེར་ལབ་ཀྱི་ཡིན་བྱས་རྗེས་དེ་འདྲ་ཅིག་ལབ་བྱས་ཨ་ནི་རྗེས་ལ་ག་རེ་བྱས་པ་རེད་ཟེར་དུས་ཁོ་རང་གིས་ཉི་མ་གཅིག་སྤུ་གུ་གི་འཁྲིས་ལ་ཕྱིན་འདུག་སེ་བྱས་དགོངས་དག་ཟེར་ལབ་པའི་གནས་སྟངས་དེ་འདྲ་བྱུང་བ་རེད། ད་འདི་གིས་ག་རེ་ལབ་པ་རེད་ཟེར་ན་ཨ་ནི། ཁོས་དཀའ་ངལ་དེ་སེལ་བ་ཞིག་དེ་ནས་བྱས་རྗེས་སྤུ་གུ་དང་ཕ་མའི་བར་གྱི་འབྲེལ་བ་དེ་ཡག་རུ་འགྲོ་ཡས་དང་ག་རེ་ཡིན་ན་ཡོད་བསྡད་པ་དེ་འོ་དེ་འདྲ་ཡོད་རེད། མདོར་ནས་བཤད་ན་ད་ཚིག་གི་ནུས་པ་དེ་འདྲ་ཞིག་རེད། ཚིག་གི་ནུས་པ་དེ་ག་རེ་རེད་ཟེར་ན་གཙོ་བོ་དེ་ཕ་རོལ་པོ་གི་སེམས་ཁམས་ཀྱི་སྒང་ནས་སླེབས་བསྡད་ཡས་ཅིག་རེད་བ། ཕ་རོལ་པོ་སེམས་ཁམས་ཀྱི་ངོས་འཛིན་བྱེད་སྟངས་དེ་སླེབས་བསྡད་ཡོད་རེད་བ། ཚིག་ཁོ་རང་ལ་རྡོག་རྡོག་གི་ནུས་པ་རང་ད་ཡོད་རེད་ཟེར་ན་ཡང་མེད་རེད། ཡིན་པ་ཡིན་ན་ག་རེ་ཡོད་རེད་ཟེར་ན། མི་དེ་གི་ཚིག་དེ་ལ་ངོས་འཛིན་བྱེད་སྟངས་ཀྱི་སྒང་ནས་ག་རེ་ཡོད་ཟེར་དུས་ཁོ་ལོགས་ཀ་ཅིག་ཡོད་བསྡད་པ། དགོངས་དག་ཟེར་ལབ་བཞག་དུས་ག་རེ་བྱེད་ཀྱི་ཡོད་ཟེར་ན། ངས་ནོར་སོང་ཁྱོད་རང་འགྲིག་པ་རེད་ཟེར་གྱི་ཡོད་རེད་པ། བྱས་ཙང་ཁྱེད་རང་འགྲིག་པ་རེད་ཟེར་གྱི་སྐད་ཆ་དེ་གི་རྒྱབ་ལོགས་ནས་ཨ་ནི་གོ་ཡས་དེ་ག་རེ་གོ་དགོས་ཡོད་ཟེར་དུས་ད། ཁྱོད་རང་གལ་ཆེན་པོ་རེད། ད་ཁྱོད་རང་གི་དཔེ་དེ་ག་རེ་ཡིན་ན་འགྲིག་པ་རེད་གསུང་ཡས་ཀྱི་བཀའ་མོལ་འདི་བྱུང་བསྡད་པ་གནས་སྟངས་དེ་འདྲ་རེད་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ང་ཚོས་ནམ་རྒྱུན་ནས་འཚོ་བའི་ནང་ལོགས་ཡིན་པ་ཡིན་ན་ལས་ག་དུས་ཡིན་པ་ཡིན་ན་ལས་གཙོ་བོ་དེ་ཨ་ནི་རང་མཐོང་ཆེན་པོ་བྱེད་རྒྱུ་ཡོད་མ་རེད་ཟེར་ཡོངས་གྲགས་བཤད་ཀྱི་རེད་པ། ང་ཚོ་གིས་རང་མཐོང་བྱེད་རྒྱུ་ཡོད་མ་རེད། གཙོ་བོ་དེ་ག་རེ་རེད། ཉམ་ཆུང་བྱེད། ཨ་ནི་མི་དང་མཐུན་ལམ་བྱེད་ཟེར་དེ་ཡོངས་གྲགས་ཀྱི་ང་རང་ཚོ་ཁ་རྒྱུན་ལས་བཤད་ཡོད་པའི་སྐད་ཆ་ཅིག་རེད་པ། ཕ་མ་གི་སློབ་གསོ་ཡིན་ན་ལས་དེ་རེད། བྱས་ཙང་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལ་གཅིག་དེ་ག་རེ་རེད། ང་ཚོ་བོད་པ་ལ་ཡིན་ན་ཟ་ལུགས་སྡོད་ལུགས་འགྲོ་ལུགས་གསུམ་དྲིན་ཅན་ཕ་མའི་བསླབ་བྱ་ཡིན་ཟེར་གྱི་རེད་པ། ཟ་ལུགས་སྡོད་ལུགས་འགྲོ་ལུགས་ཟེར་དུས་ད་འགྲོ་ལུགས་ཟེར་དེ་མི་དེ་འཚོ་བའི་ནང་ལོགས་འགྲོ་ལུགས་ནི་རྐང་པ་དཔེ་འགྲོ་སྟངས་ཅིག་དང་ཡིན་ན་མིན་ན་མི་ཤེས་གང་ལྟར་འོ་འདུག་བྱས་གང་ལྟར་གཅིག་དང་དེ་སླེབས་བསྡད་དགོས། ང་རང་ཚོ་གི་བསམ་བློའི་ནམ་རྒྱུན་གྱི་སྲོལ་རྒྱུན་ཟེར་ན་འདྲ་གཞི་རིམ་རང་བཞིན་གྱི་བསམ་བློའི་སློབ་གསོ་རྒྱག་སྟངས་གཅིག་དེ་འདྲ་ཆགས་བསྡད་དགོས་རེད་པ། འོ་ད་གང་ལྟར་འོ་དེ་འདྲ་འདྲ་བོ་ཡོད་བསྡད་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་རིང་གི་ད་གང་ལྟར་ད་ལྟ་དེ་སོ་སོ་གི་ནོར་འཁྲུལ་ཡོད་ན་ནོར་བ་དེ་ཁས་ལེན་བྱེད་ཟེར་གྱི་གནས་སྟངས་དེ་ནས་གང་ལྟར་ག་རེ་ཆགས་ཀྱི་ཡོད་ཟེར་ད་གནད་འགག་དེ་ང་ཚོ་ག་དུས་ཡིན་པ་ཡིན་ན་ལས་དེ་རེད། རྩོད་པ་ཤོར་གྱི་ཡོད་པ་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ན་འདི་སྒང་ནས་བསམ་བློ་བཏང་ཡས་གཅིག་བྱས། གཉིས་དེ་ནས་ཡང་ཁོ་རང་ཚོ་ཕྱི་རྒྱལ་གྱི་ཡང་སློབ་གསོ་གཅིག་རྒྱག་སྟངས་ག་རེ་རྒྱག་གི་རེད་ཟེར་ན། ཁྱོད་རང་གི་སེམས་ནང་ལ་སྐད་ཆ་ཅིག་ལབ་དགོས་བསམ་པ་ཞིག་མི་ཕ་རོལ་པོ་གིས་ཁྱེད་རང་ལ་ཅིག་སྐད་ཆ་ཅིག་ལབ་བྱས་ཕ་རོལ་པོ་ལ་ཡང་བསྐྱར་ངས་དེ་ལས་ཡང་ནག་ཙམ་ཅིག་ལབ་དགོས་བསམ་པའི་བསམ་བློ་དེ་མ་ཤར་གོང་ལ་ཁྱེད་རང་གིས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དེ་གནད་འགག་ཡོད་རེད། དེ་གལ་ཆེན་པོ་རེད་པས་ཟེར་བསམ་བློ་དེ་ངེས་པར་དུ་འཁོར་ཐུབ་པ་ཅིག་དགོས་རེད་ཟེར་གྱི་འདུག་བ། ངས་དེ་སྐད་ཆ་དེ་དེ་འདྲའི་ལབ་དགོས་ཡས་ཀྱི་གནད་འགག་དེ་འདྲ་ཆེན་པོ་ཡོད་རེད་པས། དེ་འདྲའི་ལབ་དགོས་ཡས་ཀྱི་དེ་འདྲའི་གནད་དོན་གལ་ཆེན་པོ་དེ་འདྲ་ཨ་ཡིན་བསམ་བློ་ཅིག་འཁོར་ན་ཨ་ནི་ཁྱེད་རང་གིས་ཅིག་བྱས་ན་ལབ་ཤེས་ལབ་མདོག་ཁ་པོ་མ་རེད་ཟེར་དེ་གསུང་གི་ཡོད་རེད་པ། འོ་དེ་སོ་སོ་རང་ཉིད་ཀྱི་གནས་སྟངས་ཀྱི་སྒང་ནས་བཤད་པ་ཡིན་ན་དེ་འདྲ་ཅིག་ཡོད་རེད། ད་གཉིས་དེ་ནས་ང་རང་ཚོ་བོད་པ་གི་བསམ་བློའི་འདུ་ཤེས་ཟེར་ན་སྲོལ་རྒྱུན་ཟེར་ན་འདྲ། ནང་པ་གི་ང་ཚོ་སློབ་གསོ་དེའི་ནང་ལ་མི་ལ་བསམ་བློ་གི་ངོས་འཛིན་བྱེད་དུས་ཙ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་མི་གཞན་ལ་ང་ཚོ་བྱམས་པ་ཟེར་དེ་གཙོ་བོ་དེ་ག་རེ་རེད་ཟེར་ན་མི་གཞན་པ་དེ་ལ་ཡང་བསམ་ཤེས་བྱེད་གཙོ་བོ་ཞིག་རེད་པ། ག་རེ་ཟེར་ན་ཁོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ཕ་རོལ་པོ་ཡག་པོ་ཡོང་ཡས་ཀྱི་གནས་སྟངས་ཅིག་རེད་པ། དེ་ཡིན་དུས་གཙོ་བོ་དེ་ག་རེ་ལབ་པ་རེད། བདག་གཞན་མཉམ་བརྗེ་ཟེར་གྱི་བསམ་བློའི་སྒང་ནས་སླེབས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ག་རེ་རེད་ཟེར་ན། ཁྱེད་རང་ལ་ག་རེ་དགོས་པ་དེ་ཁོ་ལའང་དགོས་པ་རེད། ཁྱེད་རང་ལ་ག་རེ་འདོད་ཀྱི་མེད་པ་དེ་ཁྱོད་རས་ག་རེ་འདོད་ཀྱི་མེད་པ་དེ་ཕ་རོལ་པོ་ཡང་འདོད་ཀྱི་མ་རེད་ཟེར་གྱི་བསམ་བློ་དེ་སྒང་ནས་སླེབས་ན་ཨ་ནི་ག་རེ་ཡོད་རེད་ཟེར་དུས་ཡང་སྤྱི་ཚོགས་ཡིན་པ་ཡིན་ན་རེད། ཁྱིམ་ཚང་ཡིན་པ་ཡིན་ན་རེད། གྲོགས་པོ་ཡིན་ན་རེད། དེའི་བར་དེ་འབྲེལ་ལམ་འདི་རང་བཞིན་གྱིས་ཁོ་ཡག་པོ་ཡོང་ཡས་ཅིག་གནས་བབ་དེ་གང་ནས་སླེབས་བསྡད་གི་དེ་འདྲ་ཡོད་བསྡད་པ་རེད་བ། ད་གང་ལྟར་དེ་ཚོ་ཡིན་དུས་སྤྱིར་བཏང་གི་མིའི་སྤྱི་ཚོགས་ཟེར་དེ་རྙོག་འཛིང་ཚ་པོ་རེད་ཟེར་དེ་བཤད་བསྡད་ཀྱི་ཡོད་རེད། རྙོག་འཛིང་ཚ་པོ་ཟེར་དེ་གཙོ་བོ་ག་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ན། མིའི་སེམས་ཁམས་ཟེར་དེ་རྙོག་འཛིང་ཚ་པོ་ཞེ་པོ་ཅིག་ཡིན་དུས་ཨ་ནི་སྤྱི་ཚོགས་ཁོ་རང་རྙོག་འཛིང་ཚ་པོ་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད་པ། ག་རེ་རེད་ཟེར་ན་བསམ་བློའི་འགྱུར་ལྡོག་རེ་རེ་གི་དབང་གིས་སྤྱོད་པ་རེ་རེ་བསྟན་ཡོང་གི་རེད། སྤྱོད་པ་རེ་རེ་བསྟན་པའི་མཇུག་འབྲས་དེ་ཡང་མ་འདྲ་རེ་རེ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ང་ཚོ་ཉོན་མོངས་84000ཟེར་དེ་ད་ཉོན་མོངས་ཟེར་ན་མ་ཤེས་ན་སེམས་ཁམས་ཀྱི་བསམ་བློ་འཁོར་ཡས་ཀྱི་ད་ཅིག་མི་རེ་འདི་འཁོར་སྟངས་དེ་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་འདིའི་དབང་གིས་ཨ་ནི་སྤྱོད་ལམ་མང་པོ་ཆགས། ཨ་ནི་སྤྱི་ཚོགས་ཁོ་རང་རྙོག་འཛིང་ཚ་པོ་ཞེ་པོ་ཅིག་བྱས་ཙང་ང་རང་ཚོ་སྤྱི་ཚོགས་ཆུང་ཆུང་གི་སྒང་ལ་ཕྱི་ལུགས་སྣང་ཚུལ་དང་གནས་ཚུལ་ཟེར་གྱི་གནས་སྟངས་གཉིས་བཤད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ད་ལྟ་སྤྱི་ཚོགས་ནང་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་ནང་ལ་གནས་ཚུལ་གསར་པ་འདྲ་ཞིག་ཐོན་པ་ཡིན་ན་ལམ་སང་རྦད་དེ་ཁྱི་ནང་ལྟར་ཨབ་སོབ་བརྒྱབ་བྱས་ང་ཚོ་དེ་ཡོད་བ། ས་ཆ་ལེགས་བཤད་ནང་ལ་ག་ཟེར། ཁྱི་རྒན་ཀུ་ཅོ་འདོན་པ་ལ་རྒྱུ་མཚན་མེད་པར་གྱེན་ནར་རྒྱུག་ཟེར་དེ་མ་ཡིན་པ་བྱས་བྱས་ལམ་སང་ཕ་གི་གནས་ཚུལ་ཞིག་ཐོན་པ་དང་ལམ་སང་འདི་རེད་ཟེར་མ་ལབ་བྱས་ཏིག་ཙམ་སྒུག་བྱས་དེའི་རྒྱབ་ལོགས་ནས་ག་རེ་ཡོད་པ་ཡིན་ན་བསམ་པའི་བསམ་བློ་ཞིག་བཏང་ན་ཏན་ཏན་ཡང་ཅིག་ཡོད་རེད། ག་རེ་ཟེར་ན་དེ་ཚང་མ་ལ་དེ་རྒྱབ་ལོགས་རེ་རེ་ཡོང་གི་རེད་བ། མིའི་གི་བསམ་བློའི་གནས་ཚད་གཏིང་རིང་ལུགས་ག་འདྲ་ཅིག་ཡོད་པ་ཡིན་ན་ལས་ཁོ་རང་ཁོ་རང་གི་ལས་ཀ་ཅིག་བྱས་པའི་རྒྱབ་ལོགས་དེ་ལ་ཡང་གནས་སྟངས་ཅིག་ཡོད་པ་རེད་བ། ང་ཚོ་ཡིན་ན་རྒྱུ་མཚན་ཅིག་ཟེར་གི་འགའ་ཤས་ཕེག་ཊར་ཟེར་གི་རེད་བ། རྒྱུ་རྐྱེན་གཅིག་དེ་ཡོད་པ་རེད་བ། བྱས་ཙང་ཀ་ཨོ་འདི་འདྲའི་ཡིན་དུས་ཨ་ནི་སྤྱི་ཚོགས་ཟེར་དེ་རྙོག་འཛིང་ཚ་པོ་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་དབང་གིས་ཨ་ནི་རྐྱེན་དེ་ག་པར་ཐུག་པ་རེད། རྒྱུ་དེ་ག་རེ་རེད། རྐྱེན་ག་པར་རེད། ད་དེ་ནི་མར་རིམ་པས་འཚོལ་ག་ཕྱིན་དུས་ཨོ་ད་ཡང་ནི་མར་ང་ཚོ་བོད་ལ་ཡིན་ན་ཚན་པའི་སྦ་ལུགས་ཟེར་བྱུང་བ་ཨོ་དེ་དང་གཅིག་པ་རེད་བ། བྱས་ཙང་མིའི་སྤྱི་ཚོགས་ཟེར་གྱི་རྙོག་འཛིང་ཚ་པོ་རེད། དེ་ཡིན་དུས་ཁོ་བསམ་བློ་ཞིབ་ཚགས་བཏང་དགོས། དེ་གནད་འགག་རེད་ཟེར། འོ་དེ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་བཞག་ཡས་ཡིན། དེ་ནས་ཡང་རྗེས་དེ་ལ་ཡང་རྗེས་མ་བདུན་ཕྲག་དེ་ལ་ཡང་དེ་མུ་མཐུད་ནས་བཅར་ཆོག་པ་བྱེད་ཅེས་ཞུ་ཡིན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།